ཚེས་10་ལ་གོང་ས་མཆོག་གིས་ནོ་བེལ་ཞི་བདེ་གཟེངས་རྟགས་ཉིན་མོ་དེ་ལ་དབུ་འཛུགས་གནང་བའི་ཉིན་མོ་དེ་ལ་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་གིས་ཨ་ནི་རྒྱལ་སྤྱི་ལ་ཨ་ནི་དྲ་ཐོག་གི་ཐོག་ནས་བཀའ་སློབ་ག་རེ་གནང་ཡོད་ན། འགོ་ཚུགས་ཡས་དེ་ལས་སླ་པོ་རེད། མཇུག་འཁྱོལ་ཡས་དེ་ཁྱེད་ཚོ་གིས་ཨ་ནི་མུ་མཐུད་ནས་བྱེད་དགོས་རེད་བཀའ་སློབ་ཨ་ནི་ནན་པོ་ཞིག་གནང་བ་བརྟེན་ནས་ང་ཚོ་གི་ཉིན་མཚན་མང་པོ་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བསྡད་པའི་ཨ་ནི་ང་ཚོ་ནས་ཨ་ནི་འབྲེལ་མཐུད་པ་དང་ཨ་ནི་ང་ཚོ་སྐྱབས་མགོན་ཆེན་པོ་ད་ག་རེ་བྱེད་ན་ད་ལྟ་དྲ་རྒྱ་འདི་དམིགས་བསལ་གྱི་གཙོ་བོ་ད་ལྟ་སུད་སི་ནང་བཞུགས་པའི་སེ་ར་བྱེས་ཀྱི་ཨ་ནི་ཚོགས་གཞོན་རྒྱལ་བ་བཟང་པོ་ལགས་ཀྱིས་དམིགས་བསལ་གྱི་ད་ལྟ་Microsoft Teams་365་འདི་ཨ་ནི་ཁོ་རང་རང་ལ་འདི་བྱུང་ནས་ལོ་833་གྱི་ང་ཚོ་བེད་སྤྱོད་བཏང་ཆོག་གི་དབང་ཆ་དང་དེ་འདྲ་རག་ཡོད། ད་འདི་ཚང་མ་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ་གིས་ཨ་ནི་བཀའ་སློབ་དེ་གཞི་བྱེད་དགོས་རེད་ཤག་ང་ཚོ་ཚང་མ་གིས་ད་ནན་པོ་བྱེད་དགོས་འདུག་ད་མི་ཚོགས་པ་12་ཅིག་གིས་ཉར་ན་འགྲིག་གི་མི་འདུག་འདི་གྲྭ་ཚང་རང་ལ་བདག་དབང་སྤྲད་ཀྱི་ཡིན། ད་གྲྭ་ཚང་རང་ལ་བདག་དབང་སྤྲད་ནས་ང་ཚོ་ད་ལྟ་འདི་ཚོགས་པ་འདི་ང་ཚོ་གྲྭ་ཚང་རང་གི་སྟངས་འཛིན་འོག་ལ་འགྲོ་དང་འགྲོ་བཞིན་པ་ཡིན། ད་ལྟ་འདི་ལ་ད་ང་ཚོ་འདི་ལ་ཨ་ནི་ལས་རིམ་འདྲ་བོ་ཅིག་ཨ་ནི་ཞུ་བ་ཡིན་ན་ད་འདི་འདྲ་བོ་ཆགས་ཀྱི་རེད། ད་ང་ཚོ་དབུ་ཁྲིད་འདི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་འདི་ཨ་ནི་སྐྱབས་རྗེ་མཁན་རིན་པོ་ཆེ། འདི་བར་དེ་ལ་ཕྱག་མཛོད་རིན་པོ་ཆེ། འདི་བར་ང་འགན་འཛིན་བྱེད། འདི་བར་ལ་ཨ་ནི་དོ་དམ་དྲ་རྒྱ་དོ་དམ་དང་ཨ་ནི་འགན་འཛིན་གྱི་དོ་དམ་ཡོད་རེད། ད་ལྟ་ང་ཚོ་ཚོགས་པ་ཁག་ག་བ་ག་ས་ལ་རྒྱལ་ཁབ་ག་བ་ག་ས་ལ་ཡོད་དུས་རྒྱལ་ཁབ་རེ་ལ་ང་ཚོ་གི་ཨ་ནི་འབྲེལ་མཐུད་པ་རེ་བསྐོས་ཤག་འབྲེལ་མཐུད་པ་དེ་མང་ཆེ་ད་ང་ཚོ་ལ་འབྲེལ་ཡོད་ཆགས་ཀྱི་ཡོད་ཙང་འབྲེལ་མཐུད་པ་དེ་ཚོ་ལ་འབྲེལ་བ་བྱེད་མཁན་དེ་ཨ་ནི་འབྲེལ་མཐུད་འགན་འཛིན་ཨ་ནི་སུད་སི་གི་ད་ལྟ་རྒྱལ་བ་བཟང་པོ་ལགས་དང་ད་ལྟ་སུད་སི་བཞུགས་པའི་ང་ཚོ་གི་ཨ་ནི་ཆོས་དགེ་རྒན་དཔལ་དབྱངས་ལགས་ཨ་ནི་འདུག་སེ་གནང་བཞིན་པ་རེད། ད་ང་ཚོ་གི་ད་ལྟ་ཚོགས་པ་འདི་བྱས་ན་བ་དེ་ཚོ་ཚང་མ་ང་ཚོ་གི་འདི་རེད། འདི་འབྲེལ་མཐུད་པ་བ་དེ་ཚོ་ད་ལྟ་སྦེལ་ཇམ། སིང་ག་པོར། སུད་སི། ཨ་ནི་ཧོ་ལེན་འདི་ཚོ་འབྲེལ་མཐུད་པ་རེད། འདི་ཚུར་ཕྱོགས་ཕྱོགས་འདི་ད་ལྟ་དགེ་རྒན་བྱས། དགེ་རྒན་འདི་ལ་ཨ་ནི་དགེ་རྒན་གྱི་གཙོ་བོ་དགེ་རྒན་རང་ལ་སྟངས་འཛིན་བྱེད་མཁན་དེ་རྒན་བཀྲ་ཤིས་ཚེ་རིང་གིས་གནང་ཡ་བྱས། འདི་ཕ་ཡུལ་ཕྱོགས་དེ་དྲ་རྒྱ་གི་དོ་དམ་པ། ཚུར་ཕྱོགས་ཕྱོགས་བ་དེ་ཚོ་ང་ཚོ་ག་རེ་བྱེད་དགོས་ལབ་ན་དཔེར་ན་ང་ཚོ་གི་ཕ་མ་དང་ཕྲུ་གུ་ཚང་མ་ལ་དྲ་རྒྱ་གི་སློབ་སྟོན་བྱེད་དགོས་ཀྱི་ཙང་ད་མི་གཅིག་གཉིས་ཀྱིས་འགྲིག་གི་ཡོད་མ་རེད། རྒྱལ་ཁབ་ཚང་མ་ལ་ང་ཚོ་གི་མི་བཙུགས་བཞག་ཡོད། ད་དེ་ཀམ་པུ་ཊར་མཁས་པ་དང་དེ་འདྲས་ལ་འབྲེལ་མཐུད་ཀྱི་མི་བཙུགས་ནི་ཁོ་རང་ཚོ་བརྒྱུད་ནས་ཕ་མ་གི་ད་དཔེར་ན་སྦེལ་ཇམ་ལ་དཀའ་ལས་བྱུང་བ་ན་ང་ཚོ་སྦེལ་ཇམ་གྱི་ཁོ་རང་ཚོ་ལ་ང་ཚོ་ནི་དེ་དྲ་རྒྱ་ཐོག་ལ་མཁས་པ་དེ་འདྲས་བཅུག་བྱས་ཁོ་ཚོ་གི་བརྒྱུད་ནས་ནི་ཁོ་ཚོ་ལ་སློབ་སྟོན་བྱས་ནས་ཕ་མ་ཚོ་དཔེར་ན་ཕ་མ་ཚོ་ཊིམ་སི་ནང་ལ་ཡར་འཛུལ་བ་ལ་ད་ཊིམ་སི་དང་པོ་སློབ་སྟོན་བྱེད་དགོས་རེད། ཡར་འཛུལ་སྟངས་བསླབ་དགོས་རེད། དེ་འདྲས་བྱས་ནས་ཡར་བཅུག་བྱས་དེ་འདྲས་ཀྱི་ཆེད་དུ་ཕ་ཆུ་ཤོག་དེ་ཚོ་ང་ཚོ་གི་འདི་རེད། དྲ་རྒྱ་གི་ཐོག་ལ་ནི་ང་ཚོ་རང་རང་གི་ལག་བསྟར་རེད། ད་ང་ཚོ་གི་ད་ལྟ་གནས་ཚུལ་འདི་རེད་ན་ད་ང་ཚོ་གི་རྡོག་རྡོག་འདྲ་བོ་ཞུས་ན་ཞུས་ཚར་ཡིན། ཡིན་ན་ཡང་ད་ང་ཚོ་གི་ནིའུ་སི་འདྲ་བོ་བྱས། མི་ཤིན་བྱས། ཨིན་ཕོར་མེན་བྱས། ཨེ་ཌུ་ཀེ་ཤན་བྱས། ཕི་ནན་སི་ཆགས་ཀྱི་ཡོད་རེད། ད་ནིའུ་སི་ལ་ཆ་བཞག་པ་ཡིན་ན་ང་ཚོ་ད་ལྟ་གི་དྲ་རྒྱ་འདི་རྒྱལ་ཁབ་10་ནང་ལ་ཆགས་ཀྱི་ཡོད། རྒྱལ་ཁབ་10་ནང་ནས་ད་ལྟ་རྒྱ་གར་ནང་ལ་ཞེ་དྲག་ཆགས་ཀྱི་ཡོད་མ་རེད། མི་13། ཨ་ནི་ཀོ་རི་ཡ་ནང་ལ་མི་གསུམ། USA ནང་ལ་མི་150། ཨ་ནི་སིང་ག་པོར་ལ་མི་གཉིས། ཨ་ནི་སི་པེན་ལ་མི་བརྒྱད། ཨི་ཊ་ལི་ལ་མི་41། སྦེལ་ཇམ་ལ་མི་94། ནེ་དར་ལེན་ལ་མི་75། སུའི་ཙི་ལན་ལ་མི་35། ཧྥ་རན་སི་ལ་མི་24། ཨོ་སི་ཀྲི་ཡ་ལ་མི་22། འདུག་ཆགས་ཀྱི་ཡོད་རེད། ད་ང་ཚོ་གི་ལས་ཀ་དེ་ད་ལྟ་འདུག་སེ་འགྲོ་བཞིན་པ་དེ་ནང་ལ་སྤྱིར་བཏང་ང་ཚོ་ད་ལྟ་ཏག་ཏག་སྤྱི་ཟླ་དང་པོ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལ་ང་ཚོ་ཕྲུ་གུ་ག་ཚོད་ཡོད་ན་220། ད་ལྟ་ང་ཚོ་ཏག་ཏག་བསླབ་བཞིན་པ་རེད། ཡིན་ན་ཡང་ད་ང་ཚོ་གི་ད་ལྟ་ཝེ་ཊིང་ལིསི་ནང་ལ་བཞག་བཞག་པའི་དེ་ལ་ཕྲུ་གུ་མང་པོ་ཞིག་བསགས་ཤིང་ད་ལྟ་ང་ཚོ་དང་པོ་འགོ་ད་ལ་ད་དང་པོ་འགོ་ད་ལ་ཞོགས་ཀས་ཆུ་ཚོད་3་པ་ཙམ་ང་ཚོ་ཚར་སོང་། ཕྲུ་གུ་ཡར་བཅུག་ཡས་དེ་ང་ཚོ་ཨེཌ་མི་ཤན་ལེན་ནས་ཡིག་ཚད་བཏང་ཁོ་ཚོ་གི་ང་ཚོ་ཕོམ་ཤོག་དེ་ཁོ་ཚོ་གི་ཕྲུ་གུ་ཡར་འཛུལ་མཁན་བྱུང་མཁན་དེ་www.serajh.com་ནང་སླེབས་པ་ཡིན་ན་ཕྲུ་གུ་འཇུག་སྟངས་ཀྱི་སྐོར་ལ་ང་ཚོ་ཕོམ་ཤོག་བཞག་ཡོད། དེ་ཕོམ་ཤོག་དེ་ལ་སོ་སོ་འཇུག་པ་ཡིན་ན་ང་ཚོ་གི་མིང་ཐོ་གང་རེ་ཞིག་ཡར་བཅུག་བཞག་ཡོད། སྐབས་སྐབས་ཡར་བཅུག་བཞག་ད་ལྟ་ང་ཚོ་ཕྲུ་གུ་ད་ལྟ་བར་དུ་འཇུག་ཚར་བ་དེ་ལ་མི་420་ཆགས་བསྡད་ཡོད། ཨ་ནི་ད་ལྟ་ཝེ་ཊིང་ལིསི་ནང་ད་ལྟ་ག་ཚོད་ལྷག་བསྡད་ཡོད་ལབ་ན་མི་20་ལྷག་བསྡད། མི་120་ལྷག་བསྡད་ཡོད། ཨ་ནི་ད་ལྟ་འཛིན་གྲྭ་འདྲ་བོ་བྱས་ན་ད་ལྟ་ང་ཚོ་ཚོགས་བཞིན་པ་དེ་ལ་འཛིན་གྲྭ་13་ཡོད་རེད། ང་ཚོ་འཛིན་གྲྭ་འདི་མང་ཆེ་བ་འདི་ལ་ག་རེ་བྱས་ན་སྔོན་འགྲོ་ནང་མང་པོ་ཞིག་ཆགས་བསྡད་ཡོད། ད་ནང་ལ་ཕྱི་རྒྱལ་ནང་བཞུགས་མཁན་རྐྱང་རྐྱང་སོང་ཙང་ཀ་ཁ་ག་ང་ནས་བསླབ་དགོས་ར། ད་དཔེར་ན་ཀ་ཁ་ག་ང་མ་ཤེས་ལ་ཡང་ནི་ཡ་བཏགས་ར་བཏགས་མ་ཤེས། ཡང་སྦྱོར་ཀློག་རྒྱག་མ་ཤེས། དེ་འདྲ་བྱས་ན་ང་ཚོ་སེག་ཤན་ཁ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 ་བྱས། སྔོན་འགྲོ་གཅིག་པུ་གཅིག་ལ་སྔོན་འགྲོ་དྲུག་ཆགས་འདུག་ར། དེ་འདྲ་བྱས་དུས་ང་ལ་སྔོན་འགྲོ་ཆགས་པ་དེ་ལ་ང་ཚོ་སི་པེ་ཤལ་ག་རེ་བྱེད་དགོས་ལབ་ན། དཔེར་ན་ཕ་མ་གཉིས་ཨ་ནི་གཅིག་བོད་པ་ཡིན་པ། ཨ་ནི་གཅིག་ཨིན་ཇི་ཡིན་པ། དཔེར་ན་ཨི་ཊ་ལི་འདྲ་བ་ཡིན་ན་པ་ཕ་འདྲ་འདྲ་རེད་ཤག་ཨ་མ་གཉིས་ཨིན་ཇི་འདྲ་འདྲ་རེད་ཤག་ཕྲུ་གུ་བོད་སྐད་ཤེས་ཀྱི་མི་འདུག་ཨ་ནི་ཁོ་ཚོ་གི་ཕྲུ་གུ་ལ་སོ་སོ་སློབ་སྦྱོང་བསླབ་ཐུབ་ཡོད་ཀྱི་ཡོད་འདི་བྱེད་ཐུབ་ཀྱི་མི་འདུག་ཟེར། ག་རེ་ལབ་ན་པ་ཕ་ལ་ས་ཉི་མ་མི་ཆུ་ཚོད་མེད་ཟེར། ཨ་མ་གིས་ནི་ཤུགས་རྒྱག་པ་བྱེད་ཀྱི་མི་འདུག་ཟེར། དེ་འདྲའི་ཐོག་ལ་ང་ཚོ་གི་དངོས་སུ་ཁོ་ཚོ་ལ་བོད་ཡིག་བཏང་མ་དགོས་པ་བྱས་བོད་སྐད་རང་ཐོག་འདུག་ཟེར་ནས་བསླབ་པའི་གི་འཛིན་གྲྭ་གཅིག་དམིགས་བསལ་གྱི་འཛིན་གྲྭ་ཞིག་བཞག་ཡོད། ཨ་ནི་རྒྱ་སྐད་ཀྱི་འཛིན་གྲྭ་འདི་རྒྱ་མིའི་སློབ་སྦྱོང་ཐོག་ལ་འཛིན་གྲྭ་ད་ལྟ་བཞི། སྤྱིར་བཏང་ང་ཚོ་དམིགས་ཡུལ་གཙོ་བོ་འདི་བོད་ཡིག་དང་བོད་སྐད་སློབ་པའི་ཆེད། ཨ་ནི་འདི་ཕར་ལ་ཟུར་ལ་ནི་ཁོ་རང་ཚོ་དགོས་མཁན་ཡོད་ན་ང་ཚོ་གི་རྒྱ་སྐད་དང་འདུག་ཟེར་སློབ་སྦྱོང་སློབ་ཚན་འདུག་ཁྲིད་ཀྱི་ཡོད། ད་རྒྱ་སྐད་དེ་ལ་ད་ལྟ་འཛིན་གྲྭ་བཞི་ཡོད། ཨ་ནི་ཨིན་ཇི་དེ་ལ་འཛིན་གྲྭ་བཞི་འདུག་ཆགས་ཀྱི་ཡོད། ད་ང་ཚོ་གི་ སློབ་གྲྭ་འདི་གི་ད་ང་ཚོ་གི་ལས་ཀ་བྱེད་སྟངས་ཅིག་ཡོད་རེད་བ། དཔེར་ན་ང་ཚོ་གི་ཨ་ནི་ཕ་མ་གི་དཀའ་ངལ་ག་རེ་བྱུང་བ་ཡིན་ན་ཨ་ནི་ང་ཚོ་གློག་ཀླད་འབྲེལ་མཐུད་པ་ལ་འབྲེལ་བ་བྱེད་དགོས། ཕ་མའི་དཀའ་ངལ་ག་རེ་བྱུང་ཕ་མ་གི་གློག་ཀླད་ཐོག་ནས་དཀའ་ངལ་བྱུང་བ་ཡིན་ན་གློག་ཀླད་འབྲེལ་མཐུད་པ་ལ་འབྲེལ་བ་བྱེད། ཕ་མ་གི་ཐོག་ནས་ཡང་ཡར་རྒྱུག་སྟངས་དང་དེ་འདྲའི་གི་སྐོར་དཀའ་ངལ་འཕྲད་པ་ཡིན་ན་ས་གནས་འབྲེལ་མཐུད་པ་ལ་འབྲེལ་བ་བྱེད། ས་གནས་འབྲེལ་མཐུད་པའི་སྒོ་ནས་ཨ་ནི་ས་གནས་འབྲེལ་མཐུད་འགན་འཛིན་ལ་འབྲེལ་བ་བྱེད། དེ་ནས་མ་བྱུང་ན་ང་ཚོ་གྲྭ་ཚང་ལ་ཡར་འབྲེལ་བ་བྱེད། དེ་འདྲ་བྱས་ནས་ང་ཚོ་དེ་འདྲ་ཞིག་བརྒྱུད་རིམ་དེ་འདྲ་ཞིག་བཟོས་བཞག་ཡོད། ད་སྒྲིག་འཛུགས་ཀྱི་ཆ་བཞག་ན་ང་ཚོ་ཕྲུ་གུ་ཚོ་སློབ་གྲྭ་ལ་ཡར་འཛུལ་དུས་ང་ཚོ་ད་ལྟ་སྒྲིག་འཛུགས་དགེ་རྒན་ཡོད་རེད། སྒྲིག་འཛུགས་དགེ་རྒན་དེ་གིས་ག་རེ་བྱེད་ལབ་ན་འཛིན་གྲྭ་ཚང་མ་ནང་ལ་ཁོ་རང་འཛུལ་ནས་ཨ་ནི་འཛིན་གྲྭ་དེ་ལ་ད་རིང་ག་ཚོད་སླེབས་འདུག་མིང་ཐོ་དེ་ཐོ་བཤེར་བཏང་ནས་གལ་སྲིད་ཟླ་བ་གཅིག་ནང་ལ་ཕྲུ་གུ་དེ་ཐེངས་མ་བཞི་སླེབས་མེད་ན་འཛིན་གྲྭ་བཞི་སླེབས་མེད་ན་ང་ཚོ་འབྲེལ་མཐུད་པ་ལ་ཁ་པར་རྒྱག་གི་རེད། ཕྲུ་གུ་དེ་ཉི་མ་བཞི་སླེབས་མི་འདུག་ག་རེ་རེད། གལ་སྲིད་ཕ་མ་ལ་དཀའ་ངལ་འཕྲད་པ་ཡིན་ན་དམིགས་བསལ་དེ་ལྟར་མ་ཡིན་པ་ཨ་ནི་དགོངས་ཞུ་མ་བཏང་བ་ཅིག་འདི་བྱེད་པ་ཡིན་ན་ད་ཁོ་རང་ཚོ་གི་ཁྲིམས་འགལ་ཆགས་ཡོད་ཙང་ང་ཚོ་ཕྲུ་གུ་དེ་ད་ག་རང་རང་བཞིན་གྱིས་ཕྲུ་གུ་དེ་སློབ་གྲྭ་ནས་ཕུད་བཞག་པ་རེད། དེ་འདྲའི་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ང་ཚོ་གི་སློབ་གྲྭ་དང་དཔེར་ན་ཟེར་ན་འཛིན་གྲྭ་སྔོན་འགྲོ་ད་ལྟ་དེ་རྒྱ་སྐད་དགེ་རྒན་ཨ་ནི་སྔོན་འགྲོ་དགེ་རྒན་ད་དགེ་རྒན་ཚོ་ཁྲིད་སྟངས་འདུག་ཟིན་ད་ངས་འདི་གང་མགྱོགས་མགྱོགས་ཅིག་ཞུས་ཤིང་། ད་ང་ཚོ་གི་སློབ་ཚན་ཁྲིད་སྟངས་འདི་སློབ་ཚན་འདི་ག་རེ་བྱས་ན་བོད་གཞུང་ཤེས་རིག་གི་ད་ལྟ་ཕྱི་རྒྱལ་ཁག་ལ་བཞུགས་པའི་ཕྲུ་གུ་ཚོར་གཟའ་མཇུག་སློབ་གྲྭ་ཞིག་འདུག་འདི་གི་སློབ་ཚན་འདི་གཞི་བཞག་བྱེད་དགོས་རེད།